ཡ་གྲོགས་པོ་རྣམ་པ། ད་དེ་རིང་བརྙན་གསར་པ་ཅིག་བཟོ་གི་ཡོད། བརྙན་འདི་ང་ཚོའི་སྐད་འཕྲིན་ཟེར་དགོས་རེད་བ། སྐད་འཕྲིན་གི་རྒྱབ་ལོགས་ན་འཕྲིན་སྟེགས་ཟེར་རྒྱུ་ཅིག་འདུག་ཨ། འཕྲིན་སྟེགས་དེའི་སྟེང་ན་ད་ཡོད་པའི་སྒྲ་དེ་མར་ཕབ་ལེན་བྱེད་སྟངས་དེ་ཅིག་བཤད་རྒྱུ་ཡིན། ཡིན་ན་ད་ཐོག་མར་Firefox ལ་འགྲོ་དགོས་ཀྱི་འདུག Firefox ལ་འགྲོ། དེ་ནས་ད་འདི་རེད་མོ། ཝེ་ཤིང་ཟེར་རྒྱུ་འདི། ཝེ་ཤིང་གི་རྒྱབ་ལོགས་ན་ད་སྒྲ་སྒམ་མང་པོ་ཡོད་འདུག་བ། ད་ཁ་སང་དེ་རིང་། འོ་དེ་ཕབ་ལེན་བྱེད་སྟངས་དེ་ཅིག་བཤད་རྒྱུ་ཡིན། ད་འདི་དཔེར་བཞག་ན་ཨ་ཁུ་གླང་ཆེན་ཟེར་རྒྱུ་དེ་རེད། ཨ་ཁུ་གླང་ཆེན་ཟེར་རྒྱུ་དེ་ད་འཕྲིན་སྟེགས་འདིའི་སྟེང་ན་ཡོད་གི་མོ། འཕྲིན་སྟེགས་འདིའི་སྟེང་ན་ཨ་ཁུ་གླང་ཆེན་ལ་སྒྲ་གཉིས་འདུག་དང་པོ་གཉིས་པ། ད་སྒྲ་དང་པོ་འདི་ལ་དཔེར་བཞག་ན་གཅིག་མནན་པ་ཡིན་ན། ཡིན་གཅིག་མིན་གཅིག་སྒྲ་འདི་མཐོང་དགོས་ནི་རེད་གོ། འདི་མ་མཐོང་ན། འདི་མ་མཐོང་ན་སྒྲ་ཕབ་ལེན་ཡེད་ཐུབ་ནི་མ་རེད། འདི་ཡིན་གཅིག་མིན་གཅིག་མཐོང་དགོས་ནི་རེད། འདི་མཐོང་སོང་ན་དེ་ནས་གཅིག་ཉན་ན། ཨོམ་སོར་དུ། བདེ་ལྡན་ཞིང་གི་མགོན་པོ་འོད་དཔག་མེད། ད་འདི་སྐར་མ་28དང་སྐར་ཆ་23འདུག་ཨ། དེ་ནས་ད་འདི་ཕབ་ལེན་བྱེད་པ་ལ། ད་འདི་བལྟས་ན་འདི་ན་འདི་མ་གཏོགས་གཞན་པ་ཅང་མི་འདུག་བ། ཕབ་ལེན་བྱེད་སྟངས་ཀྱི་དེ་འདྲའི་གི་གཞན་པ་ཅང་ནུས་པ་ཅང་མི་འདུག་བ། ད་འདི་ལ་སྒྲིག་རྒྱུ་ཅིག་འདུག་འདི་ཐེངས་མ་གཅིག་མ་གཏོགས་སྒྲིག་དགོས་ནི་མ་རེད། ད་འདི་གང་ནས་སྒྲིག་དགོས་ནི་རེད་ཟེར་ན། འདི་ནས་ཐིག་གསུམ་ཡོད་རྒྱུ་འདི་མནན། Add on། དེ་ནས་འདིའི་ནང་ལ། Audio Downloader ཟེར་རྒྱུ་འདི། Premium ཟེར་རྒྱུ་འདི་གཅིག་མནན་བཞག་ན། དེ་ནས་འདི་ཡོང་གི་འདུག་བ། འདི་ནས་Audio Downloader འདི་ཡོང་གི་འདུག་བ། Audio Downloader ཅིག་དེ་འདྲའི་བྱས་ལ་མང་པོ་འདུག་ཡིན་ན་ཡང་ད་ང་ལ་མཚོན་ན་འདི་ཅིག་སྟབས་བདེ་འདྲ་ཅིག་མཐོང་སོང་། དེ་ནས་འདི་གཅིག་མནན། འདི་མནན་པ་ཡིན་ན་སྔོན་པོ་འདི་ཡོང་གི་འདུག་བ། དེ་ནས་སྔོན་པོ་འདིའི་སྟེང་ལ་གཅིག་མནན། Add to Firefox། དེ་ནས Add། Okay། དེ་མནན་པ་དང་དེ་ནས་འདི་འདྲ་ཅིག་སླེབས་སོང་ང་། ད་ཅི་འདི་མ་གཏོགས་ཡོད་པ་མ་རེད། ད་འདི་འདུག་ཨ། ད་འདི་ཐེངས་དང་པོ་ཐེངས་མ་གཅིག་མ་གཏོགས་སྒྲིག་དགོས་ནི་མ་རེད། ཐེངས་མ་གཉིས་པ་སྒྲ་ཕབ་ལེན་ཡེད་རྒྱུ་ན་སྒྲིག་དགོས་ནི་མ་རེད། ཐེངས་མ་གཅིག་སྒྲིག་ན་འགྲིག་ནི་རེད། འོ་དེ་རེད། ད་སྒྲིག་ཚར་སོང་ན། དེ་ནས་ད་ཞིག་གི་ཨ་ཁུ་གླང་ཆེན་ཡོད་ས་གི་དེའི་དྲ་ངོས་དྲ་ཚིགས་དེའི་སྟེང་ལ་སོང་ན། དེ་ནས་refresh ཅིག་བྱས་སོང་། ཨོ་ཡ། ད་འདི་ཨ་ཁུ་གླང་ཆེན་རེད་ལ། ཨ་ཁུ་གླང་ཆེན་གི་སྒྲ་དེ་རེད། དེ་ཡིན་དང་ན། ད་འདི་ནས་འདི་རེད་ཡ། ད་ཨ་ཁུ་གླང་ཆེན་གི་སྒྲ་དེ་སྒྲ་གཅིག་ད་འདི་ན་ཡོད་དུ་ཟེར་གོ་ནོ། ད་སྔོན་པོ་ཅིག་ཤར་དུ་ཡོད་པ་མ་ཚད་དེའི་སྟེང་ལ་ཨང་ཀི་དམར་པོ་ཅིག་ཤར་འདུག་ཨ། འདི་གཅིག་ཤར་དགོས་པ་དེ་འདིའི་ནང་འདིའི་སྟེང་ན་དྲ་ངོས་འདིའི་སྟེང་ན་audio སྒྲ་གི་file ཟེར་དགོས་རྒྱུ་རེད། Audio file གཅིག་ཡོད་ཟེར་གོ་ནི་རེད། དེ་རེད་ད། དེ་ཡིན་དང་ན་ད་ཕབ་ལེན་ཡེད་རྒྱུ་རེད། ཕབ་ལེན་ཡེད་ན་འདི་གཅིག་མནན། མནན་ན་ད་ནི་འདི་ནས་མདའ་ཁ་མར་འཁོར་ཟིག་ཡོད་ནོ་འདི། གཅིག་མནན་བཞག་ན། དེ་ནས་འདི་སྔོན་པོ་འགྲོ་གི་འདུག་ཨ། བརྒྱ་ཆ་100འགྲོ་ཚར་ན། འོ་ད་ཚར་རེད། དེ་ནས་འགྲིག་རྟགས་དེ་སྒང་གཅིག་མནན་ན། འགྲིག་རྟགས་སྒང་མནན་ན་འགྲིག་གི་འདུག་འདི་མདའ་མགོ་ཐུར་འཁོར་འདི་མནན་ན་འགྲིག་གི་འདུག་གཅིག་མནན་བཞག་ན། ཡིག་སྣོད་ཆུང་ཆུང་ཅིག་ཤར་གི་འདུག་ཨ། དེ་ནས་རྟགས་གཅིག་མནན་བཞག་ན། འོ་ད་འདི་རེད། ད་འདི་ཨ་ཁུ་གླང་ཆེན་གི་སྒྲ་རེད། དེ་ནས་སྒྲ་ཕབ་ལེན་བྱས་ཚར་རེད། ད་བསྐྱར་དུ་སྒྲ་ཕབ་ལེན་བྱེད་གི་ཡིན་ན། ད་འདི་སྒྲིག་རྒྱུ་དེ་སྒྲིག་དགོས་ནི་མ་རེད། ད་ཐད་ཀར་ཕབ་ལེན་བཏང་ན་ཆོག་ནི་རེད། འོ་དེ་རེད། ད་འདི་ཡིན་དང་མིན་ཡང་གཅིག་ཉན་ན། ཨོམ་སོར་དུ། བདེ་ལྡན་ཞིང་གི་མགོན་པོ་འོད་དཔག་མེད། བདེ། ཨོ་དེ་རེད་ད། འདི་མར་ཕབ་ལེན་བྱས་ཚར་རེད། ད་འདི་ནས་བལྟས་ན་མཐོང་གི་འདུག་ཨ། འདི་MP3ཡིན་པ་ལ་ཆེ་ཆུང་ལ་MB་12། རིང་ཐུང་ལ་སྐར་མ་28དང་སྐར་ཆ་23ཡོད། ཨོ་དེ་རེད། ད་འདི་ཕབ་ལེན་བྱས་ཚར་རེད། ད་འདི་སྒྲིག་སྦྱོར་བྱེད་དགོས་པ་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནས་ང་ཚོའི་Audacity ཁ་ཕྱེ། འདི་ནས་འདི་skip བྱེད་ཆོག Okay། འདི་ནས་འདིའི་ནང་མར་བྲིས་ལས་ཡོང་ན་ཆོག་ནི་རེད། མར་བྲིས་ནས་འདིའི་ནང་ལ་drop བྱས་བཞག་ན། འདིའི་ནང་ལ་མར་གཡུག་བཞག་ན། འདི་ནས་སླེབས་ཚར། འོ་ད་སླེབས་ཚར་རེད། འདི་རེད་ད། མགོན་དེ་ཐུགས་བསྐྱེད་ཟབ་ཡངས་རྒྱ་མཚོ་ལ། ཡུན་རིང་བརྟན་པའི་འཁོར་ལོ་ལེགས་པ་ཅན། འོ་དེ་རེད། ད་འདི་ནས་ད་ནི་བཅད་གཏུབ་ག་རེ་བྱེད་ཡིན་ན་ད་རང་རང་གི་འདོད་པ་རེད། འོ་ད་འདི་སྐད་འཕྲིན་གི་རྒྱབ་ལོགས་ན་འཕྲིན་སྟེགས་འདུག་ཨ། འཕྲིན་སྟེགས་གི་སྟེང་ན་ཡོད་པའི་སྒྲ་དེ་ཚོ་མར་ཕབ་ལེན་བྱེད་སྟངས་དེ་འདྲ་ཅིག་རེད། འོ་ཡ་ལགས་སོ། ཨ་ནི་ཕན་པའི་རེ་བ་ཡོད། བཀའ་དྲིན་ཆེ།